ང་ཚོ་སྤྱི་སེམས་ཚོགས་པའི་གཏམ་གླེང་གི་ལེའུ་བཞི་པའི་གཟིགས་མོ་བ་དང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་། ང་སྤྱི་སེམས་ཚོགས་པའི་ཚོགས་མི་ལྷ་མོ་ཆོས་སྒྲོན་ཡིན་ལ། དེ་རིང་གི་ལེ་ཚན་འདི་ལ་ང་ཚོ་ཇོ་ཊེཌ་དཀོན་མཆོག་མཉམ་དུ་དྲི་བ་དྲིས་ལན་ཁ་ཤས་ཅིག་བྱས་ཡིན། ཨ་ནི་དྲི་བ་དྲིས་ལན་དངོས་སུ་འགོ་མ་བཙུགས་གོང་ལ། ཇོ་ཊེཌ་དཀོན་མཆོག་ཁོ་རང་ངོ་སྤྲོད་མདོར་ཙམ་ཅིག་ཞུ་བ་ཡིན་ན། ཇོ་ཇོ་ཁོ་རང་ང་ཚོ་བོད་པའི་སྤྱི་ཚོགས་ནང་ཡུ་ཊུབ་པར་སྙན་གྲགས་ཆེ་ཤོས་ཡིན་པ་དང་། ཨ་ནི་ཁོང་གིས་མི་སུ་འདྲ་ཞིག་ཡིན་རུང་རོགས་པ་གང་ཐུབ་ཅི་ཐུབ་གནང་གི་ཡོད་ར། དེ་བས་ཁོ་རང་པར་རྒྱག་ཡ་དང་སེམས་ཅན་ལ་དགའ་བོ་འདུག་ར། ཁོང་གི་བྱ་སྤྱོད་བཟང་པོ་དང་མིག་དཔེ་བཟང་པོ་ལ་བརྟེན་ནས་ང་ཚོ་བོད་པ་མང་པོ་ཞིག་གིས་མི་གཞན་པ་ལ་རོགས་པ་བྱེད་ཡ་དང་། ཨ་ནི་ཡུ་ཊུབ་ལ་སོགས་པའི་ཨ་ནི་སྤྱི་ཚོགས་དྲ་ལམ་མང་པོ་ཞིག་བརྒྱུད་ནས་ཨ་ནི་མི་ཕན་ཚུན་རོགས་པ་བྱེད་ཡ་དང་། ཨ་ནི་སེམས་ཅན་མང་པོ་ཞིག་ལ་ཕན་ཐོགས་པ་ར། ཨ་ནི་ཇོ་ཇོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཇོ་ཇོ་ངོ་སྤྲོད་མདོར་ཙམ་ཅིག་ཞུས་ན། དང་པོ་དེ་ལ་ཚང་མར་བཀྲ་ཤིས་བདེ་ལེགས། སྤྱི་སེམས་ཚོགས་པ་ང་དེ་རིང་དེ་ཡིན་གྱི་དེ་ཤ་སྐད་གཏོང་བ་ལ་སྙིང་ཐག་པ་ཐུགས་རྗེ་གནང་། ངའི་མིང་ལ་ཊེཌ་དཀོན་མཆོག་ད་མིང་དངོས་གནས་བསྟན་འཛིན་དཀོན་མཆོག་རེད་ར། ད་ཚང་མ་གིས་ད་ཊེཌ་དཀོན་མཆོག་ལབ་ནས་ངོ་ཤེས་བསྡད་ཡོད་ར། ཨ་ནི་ང་སྐྱེས་ས་དེ་རྒྱ་གར་ད་ལྟ་ལྡི་ལི་རང་རེད། སློབ་གྲྭ་དེ་ངེད་ཀྱིས་ད་ལྟ་འཛིན་གྲྭ་12བར་དུ་རྡ་སྟེང་བོད་ཁྱིམ་དུ་བྱས་ཡོད་ར། ཨ་ནི་འཛིན་གྲྭ་12རྗེས་ལ་ཨ་ནི་ང་དམིགས་བསལ་དེ་ནས་མཐོ་སློབ་དེ་ནས་ཁྱེད་འགྲོ་མེད། ཨ་ནི་ད་ལྟའི་ཆ་ལ་ང་ཨ་ནི་ཡུ་ཊུབ་ནང་དེ་བརྙན་ཐུང་བཟོ་བཞིན་པ་ཡིན། ཨ་ནི་དྲི་བ་དྲིས་ལན་དངོས་སུ་འགོ་བཙུགས་ཡིན་ར། ཨ་ནི་ང་ཚོའི་དྲི་བ་དང་པོ་དེ་ཁ་ཆགས་བསྡད་འདུག་ལབ་ན། ཇོ་ཇོ་ད་ཡུ་ཊུབ་བཟོ་གོ་ར། ད་ཡུ་ཊུབ་བཟོ་དུས་ཡུ་ཊུབ་ནང་ཀོན་ཊེན་ཁ་ལུག་ལུག་ར། དཔེར་ན་ཆ་བཞག་ན་དེང་སང་མི་མང་པོ་ཅིག་ཁ་ལག་ཟ་ཡ་དང་ཁ་ལག་བཟོ་ཡ་དང་། ཨ་ནི་རོགས་པ་མཉམ་ཕྱི་ལོགས་ལ་སྤྲོ་འཆམ་འགྲོ་དུས་ཁོང་ཚོའི་བརྙན་ཐུང་དེ་ཚོ་བཟོས་ནས་ཨ་ནི་ཁོང་ཚོའི་ཡུ་ཊུབ་ནང་བླུག་གོ་ར། ཡིན་ནའི་ཇོ་ཇོ་ཁྱེད་རང་ད་སྔོན་མ་ནས་འགོ་བཙུགས་ནས་ཕྱིན་ད་ལྟ་བར་དུ་མི་གཞན་པར་རོགས་པ་བྱེད་པའི་གི་བརྙན་ཐུང་རྐྱང་རྐྱང་བླུག་གི་འདུག་ར། བྱས་ཙང་ཨ་ནི་ཇོ་ཇོ་ཁྱེད་རང་མི་གཞན་པར་རོགས་པ་བྱེད་ཀྱི་ཐོག་མར་བསམ་བློ་དེ་ག་འདྲས་སླེབས། ད་དང་པོ་དེ་འདྲའི་འགྲོ་རེད། ད་ང་ཚོ་ནམ་རྒྱུན་དུ་ད་ང་ཚོ་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་ག་དུས་ནས་གསུངས་བསྡད་པ་རེད། སེམས་པ་བཟང་པོ་བྱེད་ཟེར་བ། ཨ་ནི་ཁ་ནས་གཅིག་པོ་མ་ལབ་པ་ཅིག་ཨ་ནི་ལག་ལེན་བསྟར་བ་རེད། ངེད་ཀྱིས་ནམ་རྒྱུན་ནས་ཁ་ཅིག་ད་མི་ཅིག་ལ་རོགས་པ་བྱེད་དུས་ཨ་ནི་འདི་ག་ལ་ནི་བརྙན་ཐུང་བཟོ་ཐུབ་པ་བྱེད་ཡོད་ར། ཨ་ནི་འདི་ད་རྒྱུ་མཚན་འདུག་ལབ་ན། ང་རང་ཆ་བཞག་པ་ཡིན་ན་སྔོན་མ་2017འདི་བ་ལ་འདི་འདྲའི་སེམས་ལ་འདི་འདྲའི་དཀའ་ངལ་འདྲ་འཕྲད་འདི་བྱེད་དུས་ཙམ་པ་ཨ་ནི་ཅིག་སེམས་པ་བུ་སུ་ཐོག་འདི་འདྲའི་སྐྱིད་པོ་མེད་པ་ཆགས་དུས་ཙམ་པ་ལ་ཨ་ནི་ད་ཡུ་ཊུབ་ནང་ལོགས་ལ་འདི་འདྲའི་བི་ཌིའོ་འདི་འདྲའི་ཧ་ལོ་རེ་བརྙན་ཐུང་འདི་འདྲའི་ཅིག་སེམས་ཅན་ལ་རོགས་པ་བྱེད་རྒྱུ་འདྲ་དང་མི་སྐྱོ་བ་ལ་རོགས་པ་བྱེད་རྒྱུ་འདི་འདྲའི་ལྟ་དུས་ཙམ་པ་དངོས་གནས་ཁོ་རང་དཔེ་སེམས་པ་བདེ་སྐྱིད་འདུག་ཧ་ལོ་ད་དཔེ་སྐྱིད་པོ་བྱུང་གི་འདུག་ར། ཨ་ནི་འདི་འདྲ་ཡིན་དུས་ང་ཡང་བསམ་གྱི་ཡོད་ལ། ཨ་ནི་གལ་སྲིད་ད་ངེད་ཀྱིས་འདི་འདྲའི་བི་ཌིའོ་འདྲ་ཅིག་བཟོས་པ་ན་ཨ་ནི་མི་མང་པོ་ཅིག་ལ་ད་ང་འདྲ་བོ་ད་འདི་ཉི་མ་ད་མྱངས་བསྡད་མཁན་འདྲ་ཁོང་ཚོ་ལ་ཕན་གྱི་རེད་བསམ་གྱི་འདུག་ར། ཨ་ནི་ད་རྒྱུ་མཚན་གཅིག་འོ་དེ། ཨ་ནི་རྒྱུ་མཚན་ད་གཉིས་པ་དེ་གཅིག་ཨ་ནི་ད་ངའི་གྲོགས་པོ་ངེད་ཀྱི་བེ་སི་ཊི་ཕི་རེན་ཌི་ཡོད་ར། ད་སྙིང་རྗེ་ཁོ་ད་ལྟ་ཡོད་མ་རེད། གྲོངས་ཚར་ར། ཨ་ནི་ང་གཉིས་ཀྱི་ཆུང་ཆུང་ནས་དམིགས་ཡུལ་འདྲ་བོ་ཅིག་རེད། ཁོ་གིས་འདྲ་ག་རེ་ཡུ་ཊུབ་ནང་བི་ཌིའོ་འདྲ་བོ་བཟོས་ར། ཨ་ནི་ཙི་འདྲ་ཧ་ལོ་ད་མི་ལ་རོགས་པ་བྱེད་རྒྱུ་འདྲ་བོ་བཟོས། ཨ་ནི་འདི་པེ་ཤ་དེ་ཨ་ནི་མ་རང་ཅག་མ་ཡུ་ཊུབ་བཏང་རྒྱུ་འདྲ་བོ་ཡ། ཁོ་དེ་འདྲ། མི་གཞན་པ་ལ་ཕན་ཐོགས་ཅིག་ཐོགས་དགོས། ཨ་ནི་ཇོ་ཇོ་ཡིས་མི་གཞན་པ་ལ་རོགས་པ་འདྲ་བྱེད་དུས་ག་ལ་དང་ང་ཚོའི་བསྔགས་བརྗོད་དཔེ་ཡོད་པ། ཨ་ནི་འོ་དེ་མི་ཚེ་ནི་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ང་ཚོ་སྤྱི་ཚོགས་ཅིག་ནང་བསྡད་དུས་མི་སུ་ཡིན་ནའི་ད་སྤྱི་ཚོགས་ནས་འབུར་དུ་ཐོན་ནས་མི་གཞན་པ་ལ་རོགས་པ་བྱེད་ཡ་དང་ཨེ་འདྲ་འདྲ་བྱེད་དུས་མི་ཁ་ཤས་ཅིག་ད་མི་དགའ་དང་མི་བདེ་བ་ཚིག་བེད་སྤྱོད་མང་པོ་བྱེད་ཀྱི་རེད་ད། རེད། ཨ་ནི་ད་ནང་བཞིན་ཇོ་ཇོ་ལབ་པའི་གནས་ཚུལ་འདི་འཁྲི་བར་བསམ་གྱི་འདུག་ར། ཡིན་ནའི་ཇོ་ཇོ་ཁྱོད་རང་སེམས་ཤུགས་མ་ཆག་ནས་ཨ་ནི་ཡུ་ཊུབ་ནང་ལ་ད་རོགས་པ་བྱེད་ནས་བརྙན་ཐུང་དེ་མི་ཐེངས་བླུགས་འདི་དང་ཨ་ནི་འོ་འདི་བྱས་ནས་ཇོ་ཇོ་ལ་སེམས་ཤུགས་ལབ་ར་སྙིང་སྟོབས་འདི་ག་འདྲས་སླེབས། སྤྱི་ཚོགས་ཅིག་ནང་ལ་དེ་འདྲའི་ད་དམིགས་བསལ་ད་དྲ་རྒྱ་རུ་ན་ཁ་ཅིག་ཅིག་ད་ཁ་བཏང་ཡོད་ལ་ད། རེད་རེད། ཚིག་སྡུག་ཅག་ལབ་མཁན་དེ་འདྲ་ཡོད་པ་རེད་ར། ཨ་ནི་དེ་དང་པོ་སོ་སོ་ཉིད་དང་པོ་ཉིད་ལ་སོ་སོ་གྲ་སྒྲིག་དགོས་རེད་ར། རེད། སོ་སོ་ཅིག་ཁ་ནོར་རེད། མི་ཚང་མ་ཡག་ལབ་དེ་མ་རེད་ར། རེད་རེད། ཅིག་སྡུག་ག་ཅིག་ཡོད་པ་ད་སོ་སོ་ད་ཉིད་ནས་སེམས་ནང་གྲ་སྒྲིག་དགོས་རེད། ཨ་ནི་གཉིས་པ་དེ་ལ་ཨ་ནི་ད་སྡུག་ག་ད་ཚིག་སྡུག་ཅག་ལབ་མཁན་དེ་ཡས་ཅིག་ཧ་ལ་ད་ཡོད་ཉུང་ཉུང་རེད་ར། ཨ་ནི་མང་ཆེ་བ་ནི་ཡག་ག་ལབ་མཁན་རེད། རེད་རེད། ད་མི་མང་ཆེ་བ་ཅིག་གིས་སྡུག་ག་ལབ་དུས་ཨ་ནི་སྡུག་ག་ལབ་ཡོད་ན་ཨ་ནི་ཨ་ནི་དེ་ལ་བསམ་བློ་ཅིག་བཏང་ཡོད་ར། ད་ང་ཅིག་ནོར་འདུག་བསམ་ན། མང་ཆེ་བ་ནི་དེ་འདྲའི་ཡག་ག་ལབ་མཁན་རང་རེད། ཨ་ནི་དེ་འདྲའི་ཡིན་ཙང་ད་ཨ་ནི་ང་ཞེ་དྲག་ཁྱད་པར་བཟོས་མི་འདུག་ད་མི་ཁོ་ཚོ་གིས་ཅིག་ཧ་ལོ་ད་ཚིག་སྡུག་ཅག་འདྲ་བོ་ཅིག་ལབ་ཡོད་ནའི་ཡང་ཨ་ནི་དེ་ལ་ད་སྙིང་རྗེ་ན་མ་ཞེ་དྲག་ཁྱད་བྱས་མི་འདུག་ལགས་སོ། འོན་ཏེ་ལ་ནི་ཇོ་ཇོ་ཁྱོད་རང་གི་ཀེབ་ཤན་པར་དེ་ཀེབ་ཤན་ལ་ཇོ་ཇོ་ཁྱོད་རང་སེམས་ལ་དཀའ་ངལ་འཕྲད་རྒྱུ་དང་ཨ་ནི་འོ་ནི་འདྲའི་སྐོར་བྲིས་ཤག་འོ་ནི་སྐོར་ལ་ང་ཚོ་པར་དེ་ཀེབ་ཤན་ལ་ཇོ་ཇོ་ཁྱོད་རང་སེམས་ལ་དཀའ་ངལ་འཕྲད་རྒྱུ་དང་ཨ་ནི་འོ་ནི་འདྲའི་སྐོར་བྲིས་ཤག་འོ་ནི་སྐོར་ལ་ང་ཚོ་ལ་མདོར་ཙམ་ཅིག་ཞུས་ན། ད་དེ་ལོ་ག་ཚོད་རེད། ལོ་གསུམ་ཟིན་ཡོད་ར། ལོ་བཞི་བཞི་ལྔ་ཟིན་ལ། 2017་ལ་རེད་ད། ང་དེ་འདྲའི་ག་རེ། ང་སྔོན་མ་ཆ་བཞག་ན་སྔོན་མ་ང་སྨྱོ་རྫས་རིགས་པུ་ར་བེད་སྤྱོད་བྱེད་ཡོད་ད། ཐ་མག་རེད་ན་ཐ་མག་ནག་པོ་ཨ་རག་བཏུང་ཡོད་ད། ད་ཚང་མ་བེད་སྤྱོད་བྱེད་ཡོད་ར། འདི་འདྲ་བྱེད་དུས་གཟུགས་པོ་དཔེ་སྐྱོ་བོ་འགྲོ་ཤག་གཟུགས་པོ་སྐྱོ་བོ་ཆགས་ནི་སེམས་ངོམ་དེ་ཅིག་ཧ་ལོ་ར་འཁྲུག་དེ་ཡོད་འགྲོ་ཡོད་ར། ཨ་ནི་2017་ལ་རེད། ང་དང་ང་རོགས་པ་མཉམ་དུ་འདྲ་ཟ་ཁང་འགྲོ་ཅིང་ཁ་ལག་ཟ་དུས་ང་ལ་ཅིག་ཧ་ལོ་ར་ཧོབ་དེ་མེད་ལ་ཅིག་གཟུགས་པོ་ཅིག་ཧ་ལོ་ར་ཚ་བ་ཚ་དབུགས་ནང་ཐོན། སྙིང་ཤུགས་དེ་ཡོད་ཅིག་ཧ་ལོ་ར་ཤུགས་ཆེ་ར་དེ་བས་འགྲོ་ན། ཨ་ནི་དེ་ནས་དངངས་སྐྲག་དཔེ་སྐྱེས་ས་ཧོབ་དེ་མེད་དུ་དོན་དག་ཅིག་མེད་དོ་ལ་ཡ། ཨ་ནི་འོ་དེ་ཉི་མ་དེ་ཡོད་ཤེས་སོང་ང་ཡོད། ཨ་ནི་སང་ཉིན་ཞོགས་ཡས་ཤ་དུས་ང་སྨན་ཁང་སྟོན་པ་འགྲོ། ད་ངའི་བསམ་པ་སྙིང་ལ་ཅིག་ཧ་ལོ་ད་ན་ཚ་འགྲོ་ཅིག་ཡོད། ད་ཧར་ཊི་ཨེ་ཊེག་འགྲོ། ད་ང་ཤི་ས་རེད་བསམ་མེད་བྱོས། ད་ཧ་ལོ་ད་དེ་འདྲའི་ཉིན་བྱུང་ཡོད་མ་ར། ཨ་ནི་སང་ཉིན་རང་སྨན་ཁང་སྟོན་པ་འགྲོ་ཡོད་ར། སྨན་ཁང་སྟོན་པ་འགྲོ་དུས་སྙིང་དང་ཚང་མ་བརྟག་དཔྱད་བྱས་གློ་བ་རྒྱག་ཨ་ནི་དེ་ནས་ཚང་མ་ཐང་པོ་ཐང་རྐྱང་དུ་རེད། ང་མགོ་ཚོས་མ་སོང་། ད་དེ་ག་རེ་བྱས་ན་བསམ་ནས་ཡ། ཨ་ནི་འོ་དེ་ད་དང་པོ་ཅིག་བྱུང་ར། ཨ་ནི་སང་ཉིན་ནས་ཕྱིན་པ་ཡང་སེ་ཡང་སེ་ད་ཞེད་སྣང་འདི་སླེབས་བསྡད་ཡོད། ཨ་ནི་ཞེད་སྣང་འདི་སླེབས་ར། ཨ་ནི་དང་པོ་བྱུང་ཡོད་མེད། ཨ་ནི་ཧ་ར་རང་ཅག་ཅིག་ གནས་ཚུལ་དེ་ལ་གོ་ནས་གོ་ནས་ཕྱིན་ཏེ། དངངས་སྐྲག་སྐྱེ་ཡ་འགྲོ་ཡང་དབུགས་ནང་ཐོན་ཡ། ཨ་ནི་སྐྱིད་པོ་ཅིག་ག་ལ་སྐྱིད་པོ། བུ་སུ་དོག་པོ་ཆགས། སེམས་པ་བུ་སུ་དོག་པོ། ཨ་ནི་འདི་འོད་འགྱུར་པོ་དཔེ་ཧ་ལོ་ར་ལོ་གཉིས་འགྲོ་བསྡད་ས། ཨ་ནི་ལོ་དང་པོ་དེ་མ་དེ་དཔེ་ཤུགས་ཆུང་པོ། ལོ་གཉིས་པ་དེ་མ་ཤུགས་ཆུང་རུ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 ། ཨ་ནི་ཅི་ཁྱེད་རང་ད་འོ་འདི་དཀའ་ངལ་ནས་ཐར་བྱེད་དུས་ག་འདྲས་ཐབས་ལམ། ནོ། ད་དང་པོ་ད་ང་འདི་འདྲ་བྱུང་དུས་ངས་ཧ་གོ་མ་ས། ང་གཟུགས་པོ་ནང་ལོགས་ཀྱི་སྐྱོན་འགྲོ་ཡོད་བསམ་ས། ཨ་ནི་དེ་དུས་ང་ཧ་ཡང་གོ་མེད། དེ་འདྲའི་པེ་ནིག་ཨེ་ཊེག་འགྲོ་ལ་དང་ཨེན་ཛའི་ཊི་དང་དེ་འདྲའི་ཚིག་འདི་ངས་ཞེ་དྲག་ཧ་གོ་མེད། ཨེམ་ཆི་དེ་སྟོན་པ་འགྲོ་དུས་ནི་ཨེམ་ཆི་དེ་ཡང་ཁས་ལེན་མི་འདུག་ཁྱོད་གཟུགས་པོ་ཐང་པོ་རེད་ཤག་འདི་དམིགས་བསལ་འདི་པེ་ནིག་རེད་ལབ་ནས་ཁས་ལེན་མི་འདུག་ཁོང་ཚོ་ཨི་མོ་ཤན་ཞོར་འགྲེལ་བཤད་རྒྱག་ཐུབ་མི་འདུག་རེད་རེད། ཨ་ནི་ང་ཡང་གོ་མ་ཚོད། ཨ་ནི་ང་རང་ལ་སོ་སོ་གུ་གལ་ནང་ད་བྲིས་ཡིན་པ། ང་ཡང་བྲིས་ནས་ད་སིམ་ཊམ་ཞོར་ད་ང་ལ་བྱུང་ཡོད་པའི་སིམ་ཊམ་དེ་གུ་གལ་ནང་བྲིས་ཏེ། ཨ་ནི་དེ་འདི་ལ་སིམ་ཊམ་པུ་ར་བྲིས་ནས་ཨ་ནི་འདི་ཚང་མ་འདི་འགྲོ་རེད་དོ། པེ་ནིག་མིན་ན་པེ་ནིག་ཌིས་ཨོར་ཌར་འགྲོ་ལ། འོ་ནས་ནི་འདི་ཨ་ནི་ཉི་མ་གཅིག་ང་ཡུ་ཊུབ་ནང་ད་ད་ག་ས་ད་འདི་ལ་དང་སི་ཀོ་རོལ་བྱེད་དེ་དུས་སུ་ཚང་མ་གིས་ད་སྐྱབས་སུ་མཆི། མི་འགྱུར་རིན་པོ་ཆེ་ཧིན་རྒྱུད་ཀྱི་མི་འགྱུར་རིན་པོ་ཆེ། ཨ་ནི་ཁོང་གིས་ཨ་ནི་སྒོམ་ཁྲིད་ཞིག་འདུག་སྒོམ་ཁྲིད་ཡ་སྒོམ་རྒྱག་སྟངས་ཆུང་ཆུང་ཞིག་བི་ཌི་ཡོ་ཆུང་ཆུང་ཞིག་བསླབས། ཨ་ནི་འོ་དེ་ཊའི་ཊལ་ནང་ཡང་འདི་འདྲ་བྲིས། ག་རེ། How to deal with panic attacks ལབ་ནས་ཡ། ཨ་ནི་ད་བི་ཌི་ཡོ་དེ་ད་ག་སེམས་ཞེན་པ། ཨ་ནི་གཅིག་ད་ལྟ་དུས་ཙམ་པ་ཨ་ནི་དེ་ན་ཁོང་གིས་ད་མི་འགྱུར་རིན་པོ་ཆེ་གིས་ཁོ་རང་ཆུང་དུས་འོང་དུས་ཨ་ནི་ཁོང་ལ་ཡང་དེ་འདྲའི་དཀའ་ངལ་མྱངས་ཚར་དོ། ཨ་ནི་ཁོང་ཆུང་ཆུང་ལོ་13་དེ་ནས་སྐབས་སུ་ཨ་ནི་པེ་ནིག་ཨེ་ཊེག་ཨ་ནི་ང་དཔེ་དང་པོ་འོ་དེ་གོ་བ་ཙམ་གྱིས་དཔེ་དགའ་སོང་། ཧ་ཅང་ན་ད། ཁྱོད་བསམ་པ་ཁྱེད་རང་གཅིག་པུ་རེད་བསམ་ད་ངའི་བསམ་པ་ད་ཉི་མ་ང་དེ་ཨེ་འདྲ་འགྲོ་མྱངས་ཡ་དེ་ང་གཅིག་པུ་རེད་བསམ་ཡ་བྱོས། ཨ་ནི་ད་དེ་འདྲའི་ཨ་ནི་འོ་ལ་མི་འགྱུར་རིན་པོ་ཆེ་དཔེ་རྩ་ཆེན་པོ་ར། ད་མི་འགྱུར་རིན་པོ་ཆེ། ཨ་ནི་རིན་པོ་ཆེ་ཨེ་འདྲའི་རྩ་ཆེན་པོ་ཞིག་ལ་ཨ་ནི་དེ་འདྲའི་མྱངས་ཡ་དེ་ང་ད་ཁྱོད་པོ་ཞིག་མ་རེད་བསམ་ནས་ཡོད། ད་འདི་གཅིག་པུ་གིས་ང་ལ་འོས་པའི་ཧ་ལོ་ར་རི་ལིབ་འགྲོ་ཡོད། དེ་ད་ལྷོད་ལྷོད་འགྲོ་ར་ཟེར་ར། ཨ་ནི་འོ་དེ་ནས་བཞིན་ཨ་ནི་མི་འགྱུར་རིན་པོ་ཆེ་གི་བི་ཌི་ཡོ་དཔེ་མང་པོ་ད་ནི་ཡུ་ཊུབ་ནང་རིང་ཚོད་ཀྱི་གཟིགས་པ་ཡིན་ན་ར། ཨ་ནི་ཁོང་གི་སྒོམ་རྒྱག་སྟངས་སྒོམ་ཊེག་ནིག་ད་རྒྱག་སྟངས་འགྲོ་ཤོད་ར། འོ་དེ་ནས་དཔེ་མང་པོ་ལབ། ཨ་ནི་ཁོང་གི་དེབ་འགྲོ་དཔེ་མང་པོ་ལབ། ཨ་ནི་འོ་དེ་བཞིན་ཨ་ནི་ང་དེ་ཅིག་ནང་ཆོས་ནང་ཡིན་འགྲོ་ལས་ཟ། ཨ་ནི་ནང་ཆོས་ནང་ཡིན་ཨ་ནི་ནང་ཆོས་ནང་ཡང་དེ་དོ་སྣང་བྱེད། ནང་ཆོས་ཞེ་དྲག་དེ་ཌིབ་འགྲོ་དེ་ཡིན་ཅང་མེད་ལ། དེ་ཅིག་ད་བེ་སིག་འགྲོ་དང་དེ་ཅིག་ཅང་ཨ་ནི་སྒོམ་རྒྱག་སྟངས་ཅང་དེ་འདྲ་ཞིག་ནི་དཔེ་ཕན་སོང་ར། ཨ་ནི་དམིགས་བསལ་ད་སྒོམ་ནང་ལོགས་ལ་དེ་འདྲ་དེ། Mindfulness meditation ཡོད་ར། ང་ལ་ད་ལྟ་པེ་ནིག་ཡོད་ར། པེ་ནིག་འོ་དེ་འོ་ཨ་ནི་ད་མང་པོ་ཕན། ཅི་ཅི་སྒོམ་རྒྱག་དེ་ནི་ག་འདྲ་རོགས་བྱེད་ཡིན། སྒོམ་རྒྱག་དེ་ག་འདྲ་བྱེད་ཡིན་ན། ག་འདྲ་བྱེད་ཡིན་ལབ་ན་ལའིཀ་མི་ཁ་ཤས་ཡིན་ན་སིང་གིང་བོལ་བེད་སྤྱོད་བྱེད་དང་ག་རེ་འོ་འདི་དང་དེ་ལ་སྒོམ་རྒྱག་དང་ཅི་ཅི་ཡིན་ན་ད་ག་འདྲ་སྒོམ་རྒྱག་ད་དེ་སྒོམ་རྒྱག་སྟངས་ད་ཧ་ལོ་རེད། ཊེག་ནིག་མང་པོ་འགྲོ་ཡོད་ར། ང་ཚོ་གི་སྒོམ་ལབ་དུས་ཙམ་ལ་ཅིག་ཧ་ལོ་རེད། འདི་གཟུགས་པོ་ཁ་ཐུག་འགྲོ་ཞིག་དེ་ཨ་ནི་ཅིག་ཁུ་སིམ་ཅིག་བསམ་བློ་འཁྱོག་པོ་ཅིག་མ་བཏང་ཅིག་བསམ་བློ་གཏོང་མ་གཏོང་ཡ་འདི་ལ་སྒོམ་འགྲོ་ལས་ད་འདི་ནོར་སྐྱོན་རེད་ཞུ་བ། ཨ་ནི་སྒོམ་ལབ་དེ་ད་ང་ཚོ་འོ་ནི་དེ་འདྲ་རེད་དོ། སྒོམ་རྒྱག་ལབ་དུས་ཡིན་གཅིག་མིན་གཅིག་ཅིག་འདི་ཙོག་ཙོག་བྱས་ནས་བསྡད་པ་རེད་མི་འདུག་ང་ཚོ་ཅིག་ག་རེ་ལས་ཀ་ག་རེ་བྱེད་པ་ནས་དེ་ར། ང་ཚོ་ཅིག་ཇ་འགྲོ་ཞིག་གཏོང་བ་ནས་ཇ་གཏོང་གཏོང་གི་སྒོམ་རྒྱག་འདུག་ད་མེན་དེ་ཁྱོད་ག་རེ་བྱེད་དགོས་འདུག་ལབ་ན། ཁྱོད་ད་ཉི་མ་ཉི་མ་ད་ཁྱོད་ཀྱིས་ལས་ཀ་ག་རེ་བྱེད་པ་ནས་ཡ་འོ་དེ་ཧ་གོ་ཐུབ་པ་བྱེད་དགོས་འདུག་ཡ། ཀོན་ཤེས་གང་དེ་བ། ཨོ་ཆ་བཞག་ན་ད་ངས་ཇ་ཞིག་གཏོང་བ་ད་ར། ཨ་ནི་ད་ང་ཚོ་ད་ངས་ཇ་གཏོང་དུས་དེ་ཇ་ད་གཏོང་དུས་ད་ར་ང་ཚོ་ཡ་བསམ་བློ་ཡོད་ར། ཨ་ནི་སོ་སོ་ཕིའུ་ཅར་དེ་ལ་བསམ་བློ་བཏང་དུས། ད་མ་འོངས་པ་ག་རེ་བྱེད་དགོས་ན་མི་འདུག་ཨ་ནི་ང་ད་ཏིས་ཅིག་ག་རེ་བྱེད་དགོས་ན་ཅིག་བསམ་བློ་ཡོད་ར། དེ་འཁྱམས་བསྡད་ཡོད། ཇ་དེ་ག་འདྲ་བཟོ་ཡ་ཧ་གོ་མི་འདུག་ད་མའིན་ཌ་ཕུལ་ནེ་སི་དེ་ག་ཞིག་འོ་ན་ཁྱོད་ཇ་བཏུང་དུས་ཇ་གི་ཀབ་ཡན་དེ་ཡར་རྒྱག་རྒྱུ་ཁྱོད་ཚང་མ་ཚོར་ར། ཇ་གི་བྲོ་བ་དང་ཚང་མ་ཚོར་འདི་བྱེད་དུས་ཨ་ནི་དེ་གོམས་གཤིས་ཆགས་ཡོད་དོ། རེད་རེད། གོམས་གཤིས་གཅིག་ཆགས་གཉིས་ཆགས་འདི་བྱེད་དུས་ཨ་ནི་མའིན་ཌ་ཕུལ་ནེ་སི་དེ་ཤུགས་ཆེན་པོ་ཆགས་དུས་ཨ་ནི་དེ་གི་པེ་ནིག་ཨེ་ཊེག་ལབ་ད་ད་ང་པེ་ནིག་ཌི་སོ་ཌར་དཔེ་ཕན་གི་ད་ཨེག་ཛམ་པལ། ད་ང་ལ་རྒྱུ་མ་པེ་ནིག་དངངས་སྐྲག་ལས་དེ་སླེབས་པ་ནས་ད་ར། ནམ་རྒྱུན་ང་ཧ་ཞུ་གོ་ལ་ན་ད་དངངས་སྐྲག་པེ་ནིག་ལས་དེ་སླེབས་སོ་སོ་ཧ་གོ་ད་སླེབས་རོགས་ཡོད་དུས་ཡ། ནམ་རྒྱུན་ཨེ་འདྲའི་ཧ་ལོ་པེ་ནིག་ལས་དེ་སླེབས་རོགས་ཡོད་དུས་སོ་སོ་ཅིག་ཧ་ལོ་པེ་ཞེད་སྣང་འགྲོ་སྐྱེ་ཨ་ནི་ཅིག་བྱེད་སྟངས་མ་ཤེས་འགྲོ་ཡ། ཨ་ནི་ད་རྒྱུ་མ་ནི་དེ་ཅིག་སྒོམ་རྒྱག་སྟངས་སྦྱང་སྦྱང་སྦྱང་བྱེད་དུས་བྱས་ནས་པེ་ནིག་ལས་དེ་སླེབས་དུས་སོ་སོ་ཨོ་ད་པེ་ནིག་ལས་དེ་སླེབས་འདུག་ལ་ནི་ཡ། You are aware of it ཡ། ཁྱོད་ཧ་གོ་ད། ཨ་ནི་ཁྱོད་ཧ་གོ་དུས་ཡ་ཨ་ནི་སྔོན་མ་གི་ཞེད་སྣང་ཡོད་ར་དེ་ལམ་སང་ཤུགས་ཆེན་པོ་ཡོད་མ་རེད། མེན་སི་ད་པེ་ནིག་གིས་ཁྱོད་ལ་ཡ་ཀོན་ཊོལ་བྱེད་ཐུབ་མ་རེད། ཨ་ནི་ཁྱོད་སྔོན་ནས་ཧ་གོ་ཚར་ར། ཨ་ནི་ད་ཁྱོད་ཝེལ་ཀམ་བྱེད་ར། ཨ་ནི་པེ་ནིག་དེ་ཤུགས་ཞེ་དྲག་ཧ་ལོ་ཤུགས་ཆུང་བ་འགྲོ་གི་རེད་འདུག་ཐབས་ལམ་ད་ཧ་ལོ་ཐབས་ལམ་གཅིག་དེ་ང་འདི་ཞུ་ཡོད་ད་ང་ད་སོ་སོ་སེམས་པ་ཧ་ལོ་ད་སྐྱིད་པོ་མེད་ཀྱང་སེམས་པ་ཕུ་སུ་ཐོ་བོ་ཅིག་འདི། དངངས་སྐྲག་འགྲོ་བ་འདི་སྐྱེ་དུས་ཙམ་པ་ལ་ཨ་ནི་ད་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་གི་སྐུ་མདུན་གྱི་ཞལ་རས་སྒོམ་རྒྱུ་ཡོད་ར། ད་སོ་སོ་ད་ཧ་ལོ་ད་བསམ་བློ་ད་ཨི་མེ་ཇིན་བྱས་ཡོད་ད་སྐྱབས་སུ་བྱས་སྙིང་རྗེ་ད་སྐུ་མདུན་ཁོ་རང་ཡིན་ན་ད་དགུང་ལོ་ཆུང་ཆུང་ནས་ཨ་ནི་དེ་འདྲའི་ལུང་པ་ཡི་འགན་འཁྱེར་ཨ་ནི་བོད་རང་ད་རང་བཙན་ཤོར་ཨ་ནི་ཚུར་རྒྱ་གར་གྱི་ཨ་ནི་ད་ཨ་ནི་བ་ལ་ད་དགུང་ལོ་14་15་དེ་དཔེ་ཆུང་ཆུང་རེད་པ། རེད་རེད། ཨ་ནི་དེ་ཁོང་གིས་ད་དཀའ་ངལ་ག་ཚོད་ད་སེམས་ཡོད། ད་དཀའ་ངལ་ཡོད་ཡོད་པ་རེད་ད། རེད་རེད། ཨ་ནི་ད་དེ་གམ་ཞིག་ད་ལོ་ཆུང་ཆུང་ནས་དེ་གམ་ཞིག་བྱེད་དུས་ཨ་ནི་ང་ཚོ་ད་ཁེ་པོ་ཞིག་རེད་མི་འདུག་ར། རེད་རེད། ང་ཚོ་དེ་འདྲའི་ལུང་པ་དེ་འདྲའི་ཁེ་པོ་བསམ་བློ་བཏང་བ་མེད་ཡ་དེ་འདྲ་ཞིག་ད་དེ་འདྲ་ད་སྐྱིད་པོ་རེད་ད་ང་ཚོ་ད། རེད་ང་ཚོ་དཀའ་ངལ་ད་ཆུང་ཆུང་འགྲོ་རེད་ད། ཡོད་ཆུང་ཆུང་གཏོང་ཡ་ཞིག་ཡ། ཨ་ནི་ཁོང་གིས་འདྲའི་འདྲ་བྱེད་དུས་ཙམ་ཨ་ནི་ཅིག་ད་འོ་དེ་འདྲའི་འདྲའི་ད་སོ་སོ་སྒོམ་རྒྱག་དུས་ང་ཨི་མེ་ཇིན་བྱེད་ཡོད་ར། སྐུ་མདུན་གྱིས་དེ་འདྲའི་དེ་གམ་ཞིག་དཀའ་ལས་རྒྱག་ར་ད། ང་ད་ཁེ་པོ་ཞིག་རེད་མཚམས་མཚམས་སོ་སོ་མིག་ཆུ་འགྲོ་ཤོར་ད་ཡིན། ཨ་ནི་འདྲ་བྱེད་དུས་ཨ་ནི་སོ་སོ་གི་ཧ་ལོ་ད་སེམས་ཀྱི་དཀའ་ངལ་དེ་ཡོད་ཆུང་ཆུང་འགྲོ་ཡ། ཨ་ནི་སོ་སོ་དཔེ་ཧ་ལོ་ད་འཇུག་པ་ཡག་པོ་འགྲོ་ཆེ་ཡ། སེམས་པ་སྐྱིད་པོ་འགྲོ་ཅིག་ངོ་ནས་ཆགས་ཡོད། ཨ་ནི་ཅོ་ཅོ་ཁྱོད་རང་ག་རེ་ད་དཀའ་ངལ་འདི་འཕྲད་ར། དཀའ་ངལ་དེ་ཚོ་ག་འདྲས་འཕྲད་བསམ་གྱི་འདུག་པེ་ནིག་པེ་ནིག་ཌི་སོ་ཌར་ལབ་ན་དངངས་སྐྲག་སྐྱེ་དེ་ཚོ་རྒྱུ་རྐྱེན། རེད། དམིགས་བསལ་ལས་རྒྱུ་རྐྱེན་རྐང་གཅིག་ཡོད་མཁན་རེད་ཁྱེད་རེད་བསམ་གྱི་འདུག་ད། རེད་རེད། ཕེག་ཊར་མང་པོ་ཅིག་བསྡོམས་ལ་ཆགས་ཀྱི་མི་འདུག་ད་ང་ཚོའི་ནང་ཆོས་ནང་ལབ་པ་རེད་ད། ང་ཚོ་གི་སེམས་ཀྱི་ཞི་བདེ་དང་བདེ་བ་ཡོད་ར། ཕྱི་དངོས་པོ་ལ་རག་ལས་པ་མ་རེད་ཟེར་ཡ། ད་དེ་འོ་ཉོ་བ་རེད་ད། ང་ལ་ཚང་མ་ཚང་བསྡད་ཡོད་རེད་ད། ནང་མི་ཡོད་རེད། པེ་ཤ་ཡོད་རེད། ད་ཚང་མ་ཡོད་རེད། ད་འདི་ང་ལ་ཅིག་ཁ་ལོག་རེད། སྐྱིད་པོ་མེད་སྐྱོན་འགྲོ། ད་དུ་བསམ་བློ་ནི་ལ་སོ་སོ་དེ་ཚང་མ་བྱས་ནས་སེམས་རེད་འདུག་ར། ད་ཤུགས་ཆེ་ཤོས་དེ་སེམས་རེད། ང་དེ་དུས་ངས་བསམ་བློ་ཨོ་གཏོང་རྒྱུ་ཡ་དང་ང་རྒྱུ་མ་མ་འོངས་པ་འདི་འདྲའི་ཆུ་བོ་ལ་ནས་ཡ། འཆར་གཞི་ད་ལྟ་མ་འོངས་པ་སླེབས་རྒྱུ་ར། ཡིན་ནའི་འཆར་གཞི་དཔེ་ཁ་ལོག་བསམ་བློ་བཏང་བསྡད་ཡོད་རྒྱུ། ཨ་ནི་ཕིའུ་ཅར་ཐོག་ལ་བསམ་བློ་མ་བཏང་ལབ་པ་མ་རེད། ད་བསམ་བློ་བཏང་བ་རེད་ཡ། བསམ་བློ་མ་བཏང་ན་ང་ཚོ་ལས་ཀ་བྱེད་ཐུབ་མ་རེད་ད། འཚོ་བ་སྐྱེལ་ཐུབ་མ། བསམ་བློ་བཏང་བ་ཡིན་ནའི་ད་དེ་འདྲ་རེད། ཕིའུ་ཅར་ཐོག་ལ་བསམ་བློ་བཏང་ར། བསམ་བློ་དེ་གིས་སོ་སོ་ལ། བསམ་བློ་གི་པྲེ་ཤར་སྤྲད་མ་བཅུག་ར། ད་འོ་འདྲ། ཨ་ནི་བསམ་བློ་ཞིག་བཏང་ནི་བཏང་ར་ཨ་ནི་བཞག་བཞག་ང་ཁ་ཅིག་ཡོད་ན་ཕིའུ་ཅར་ཐོག་ལ་བསམ་བློ་བཏང་ར་བསམ་བློ་བཏང་དགོས་ཡ། ང་རྒྱུ་མ་འདྲ་བྱེད་དགོས་འགྲོ་མི་འདྲ། ཨ་ནི་ཡང་ཅིག་ནི་ང་རོགས་པ་ཕྱི་ལོགས་ཁ་ལག་འགྲོ་ཟ་འགྲོ་ར། ཡང་དེ་དུས་ཡང་བསམ་བློ་དེ་འཁོར་དེ། ཡང་དེ་ང་རོགས་པ་མཉམ་པོ་འགན་བཤད་བསྡད་ད་ར་བསམ་བློ་དེ་ཡང་དེ་གཞན་པ་འགྲོ་ད་ཕིའུ་ཅར་འགྲོ་བཏང་བསྡད་ཡོད་ཡ། འདི་ནི་འདི་གཅིག་གང་གཅིག་འདི་ཧེ་བིཊ་ཆགས་ཡོད་པས་དོ། ཧེ་བིཊ་ཆགས་ཡོད་དོ་ད་སོ་སོ་ཡ། ཨོ་ཝར་ཐིང་ཀིང་འགྲོ། ཨོ་ཝར་ཐིང་ཀིང་། འདི་ཧེ་བིཊ་ཆགས་ཨ་ནི་ཕིའུ་ཅར་འདི་དཔེ་ཧ་ལོ་ད་དངངས་སྐྲག་སྐྱེ་ཡོད་ཡ། ད་ག་འདི་འགྲོ་བྱུང་ཡོད་ན་བསམ་ནས་ཡ། ཨ་ནི་འདི་གཅིག་ཆགས་ཉི་མ་གཅིག་ཆགས་གཉིས་ཆགས་འདི་གོམས་གཤིས་ཆགས་དུས་ཨ་ནི་ལཱ་སི་ཊི་ལ་ནི་ཚང་མ་ཤུགས་ད་ཤུགས་བསྡོམས་ཨ་ནི་པེ་ནིག་ལ་ཡོད་ས་ས་ཆེར་འགྲོ་ཡ། ང་ཅིག་འཐོར་རྒྱུ་འགྲོ་ཡ། འདི་འགྲོ་བས་སོང་། ཨ་ནི་གཉིས་པ་དེ་ཨ་ནི་ད་དེ་དུས་ངས་ཐ་མག་གཏོང་དགོས་རེད། ད་སྨྱོ་རྫས་རིགས་ཚང་མ་གཏོང་ང་གཟུགས་པོ་དཔེ་སྐམ་པོ་རེད་དེ་དུས། གཟུགས་པོ་སྐྱོ་འདི་གི་འདི་ཧ་ལོ་ད། རྐྱེན་གཅིག་རྐྱེན་གཅིག་རེད་བསམ་གྱི་འདུག་ར། ཨེན་ཛའི་ཊི་དང་ད་ཌི་པི་རེ་ཤན་དང་ད་ག་རེ་ཡིན་ནའི་ཡོད་ར། ཨ་ནི་ང་ཚོ་གི་ད་ནུབ་ཕྱོགས་ཡོད་ན་ཝེ་སི་ཊརན་གྱི་ད་ང་ཚོ་གི་མང་ཆེ་འདྲ་འགྲོ་རེད་པ། ཧ་ལོ་ད་འདི་སེམས་པ་སྐྱིད་པོ་ཕུ་སུ་དེ་ཨ་ནི་གཞས་ཉན་འགྲོ་གཞས་ཡག་པོ་ཉན་འགྲོ་དང་ཨ་ནི་ཅིག་ཁ་ལག་ཡག་པོ་ཟ་ཡ་དང་ཨ་ནི་ལུས་རྩལ་རྩེ་ཡ། ཨ་ནི་ཕྱི་ལོགས་དེ་འདྲའི་ཕྱི་ལོགས་པཱག་དེ་ང་ཚོ་གོམ་པ་རྒྱག་སོ་སོ་ནང་སྐྱིད་པོ་དེ། དེ་གས་གལ་ཆེན་པོ་དེ་རེད། དེ་གས་ཡ་མེད་བཏང་ཡ་ཡོད་མ་རེད་ང་ཚོ་གི་ཡ། དེ་གལ་ཆེན་པོ་རེད། ཨ་ནི་དེ་དམིགས་བསལ་མེན་དེ་ཨ་ནི་སོ་སོ་གི་ནང་ལོགས་ད་སོ་སོ་བསམ་བློ་བཏང་སྟངས་དེ་རེད་བསམ་གོ། ཨ་ནི་ད་ང་ཚོ་ད་ནང་ཆོས་ད་ང་ཚོ་ཚང་མ་ནང་པ་ཡིན་ནང་ཆོས་དེ་དཔེ་ཧ་ལོ་ད་ང་ཚོ་མ་རེད་སྐྱབས་སུ་མཆི་ད་རྩ་ཆེན་པོ་རེད། ང་ཚོ་ནང་ཆོས་དང་ཨ་ནི་ད་ཝེ་སི་ཊརན་གྱི་ལྟ་བ་མཉམ་པོ་བསྡུར་ན་ཨ་ནི་འོ་ནི་བ་ལ་ཕན་ཐོགས། ད་ང་འགྲོ་ཆ་བཞག་ན་ང་ཉི་མ་དཔེ་སྐམ་པོ་རེད་ཡ། རེད་རེད། ཨ་ནི་ངེད་ཀྱིས་ད་གཟུགས་པོ་ཡག་པོ་བཟོས་རེད། ང་ཇིམ་འགྲོ་རེད་སི་ཊར་བྱེད། ཇིམ་འགྲོ་རེད་སི་ཊར་བྱེད། ཨ་ནི་ཁ་ལག་ཉི་མ་ཡག་པོ་ཞིག་ལ་ཟས་མྱ། ཁ་ལག་ཡག་པོ་ཁ་ལག་ད་བཅུད་ལྡན་པ་འགྲོ་ཨ་འདྲ་ཟས་སི་ཊར་བྱེད། ཨ་ནི་སེམས་ཀྱི་ཐོག་ནས་ལབ་དུས་ཨ་ནི་སྒོམ་རྒྱག་ན་ད་དེ་ཚང་མ་སེམས་ནང་ལ་ད། རེད་རེད། སྒོམ་རྒྱག་ཨ་ནི་སོ་སོ་མེན་ཅིག་སོ་སོ་བསམ་བློ་བཏང་སྟངས་འགྲོ་རེད་དོ། ད་ང་ཚོ་ཨེག་ཛམ་པལ་ད་འདི་སྐྱིད་པོ་མེད་ཡ་འདྲ་བོ་ཆགས་དུས་ཙམ་པོ་ལ་ང་ཚོ་ཧར་སང་པོ་ནས་ན་ད་འདི་རྦད་དོ་ར་མི་ཚེ་ང་ཚོ་བསྡད་དེ་རེད་བསམ་ཡ་ཞུ་ར། འདི་ད་ཧ་ལམ་ད་ང་ད་རྦད་དོ་ར་ད་སྐྱིད་པོ་མེད་ཀྱང་ར་རྦད་དོ་ར་མི་ཚེ་ང་ཚོ་སྐྱིད་པོ་མེད་ཀྱང་འདི་རེད་བསམ་འདི་ནོར་འདི་ང་ཚོ་ཆོས་ནང་ལ་ང་ཚོ་ཚང་མ་ཨིམ་པར་མ་ནེན་སི་ར་ད་མི་རྟག་པ་ལ་དེ་བསམ་པ་ཁྱོད་ད་རིང་སྐྱིད་པོ་མེད་ན་ཨ་ནི་དེ་ཡི་ཧ་ལམ་མི་ཚེ་ང་ཚོ་སྐྱིད་པོ་མེད་ཁྱབ་དགོས་མ་རེད་ར། ཉི་མ་གཅིག་དུས་ཚོད་ཅིག་སླེབས་ཡོད་ད་དེ་སྐྱིད་པོ་མེད་ཡ་ཞུ་ར་ད་རྫོགས་འགྲོ་ཨ་ནི་གཉིས་པ་འདི་ལ་ཨ་ནི་སོ་སོ་ལ་ཅིག་དཀའ་ངལ་འདྲ་བོ་འདི་འདྲའི་སེམས་ཀྱི་དཀའ་ངལ་འཕྲད་དུས་ཙམ་པ་ལ་ཨ་ནི་ང་ཚོ་ནམ་རྒྱུན་ཧར་ཞུ་བ་ན་ན་སོ་སོ་གཅིག་པོ་བསམ་བློ་བཏང་བསྡད་ཡོད་ཨ་ནི་ང་ལ་འདི་འདྲའི་ཁ་ཆེམས་ཆུང་ཡིན་ན་རུང་འདི་ང་འདི་འདྲའི་སྐྱིད་པོ་མི་ང་སྐྱིད་པོ་མི་འདུག་ཨ་ནི་སོ་སོ་ཅིག་སོ་སོ་དཔེ་ཧ་ལོར་ད་དམའ་འབེབས་འདྲ་བོ་ཅིག་གནང་ཨ་ནི་འདི་ང་སྐྱིད་པོ་མི་སྐྱོང་ང་སྐྱིད་པོ་མི་སྐྱོང་ཟེར་བཤད་ཡོད། འདི་དུས་བསམ་བློ་འདི་འདྲ་རོ་བཏང་ཐུབ་ན་དེ་ཡག་པོ་ག་འདི་རོ་ལ་ན་ད་ཅིག་ད་ཁྱོད་སྐྱིད་པོ་བྱུང་བས་མ་རེད་ད་སེམས་པ་སྐྱིད་པོ་ཀོ་སུ་ཐོབ་ཡོད་དུས་ནི་སོ་སོ་ད་ཧ་ལོ་ད་མོས་པ་བྱས་རེད་ཨི་མེ་ཇི་ནེ་ཤན་ཨི་མེ་ཇི་ནེ་ཤན་ལོ་ཡག་ཨ་ནི་ད་སེམས་ཅན་ཐམས་ཅད་ཚང་མ་ཡ་ནི་ད་སྡུག་བསྔལ་དང་ཚང་མ་ནི་འོ་དེ་ད་ངའི་ཁྱེད་ཡིན་པ་འགྲོ་ཡ་ཨ་ནི་ཁོང་ཚང་མ་ལ་ཨ་ནི་ཧ་ལོ་ད་ཁྱོད་ཀྱི་བདེ་བ་དང་བདེ་སྐྱིད་སྤྲད་ཡོད་འགྲོ་ཡ་ཁོང་ཚོ་ཚང་མ་གི་སྡུག་བསྔལ་ཚང་མ་ཁྱོད་ལེན་གྱི་ཡོད་འགྲོ་ཡ་ཨ་ནི་འདི་འགྲོ་ཅིག་ཁྱོད་བྱེད་དུས་ཙམ་ལ་ཁྱོད་དེ་ཀོན་ཕི་ཌེན་ཊི་འགྲོ་གི་ཡོད་ཡ། ཀོན་ཕི་ཌེན་ཊི་འགྲོ་སླེབས་དུས་ཨ་ནི་སོ་སོ་བསམ་བློ་དེ་གཏོང་སྟངས་དེ་གུ་ཡངས་པོ་རུ་ཆགས་ཨ་ནི་སྐྱིད་པོ་ཡོང་གི་རེད། འོ་དེ་ནི་ཨ་ནི་ད་མེན་དེ་ད་འོ་དེ་ད་ཝེསི་ཊརན་གྱི་ད་ཧ་ལོ་ད་ལམ་ཁ་འགྲོ་རྒྱུ་ར་འོ་དེ་ད་ཨ་ནི་ང་ཚོ་གི་ནང་པའི་ད་ནང་ཆོས་ཀྱི་ད་ལྟ་གྲུབ་ད་དེ་གཉིས་ཆ་མཉམ་དུ་བསྡོམས་ན་ཨ་ནི་འོ་ནི་འོ་ར་དེ་ད་ཕན་ཐོགས། ཨ་ནི་ཅོ་ཅོ་ཁྱེད་རང་ལ་སེམས་པ་དཀའ་ངལ་འཕྲད་ནང་བཞིན་ང་ཚོ་མི་མང་པོ་ཞིག་ལ་འཕྲད་ཀྱི་ཡོད་བསམ་གྱི་འདུག་ར། ཡིན་ནའི་ད་ང་ཚོ་དམིགས་བསལ་བོད་པ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་ཚོ་གཞོན་སྐྱེས་ཡིན་ནའི་རེད་སུ་ཡིན་ནའི་དཀའ་ངལ་འཕྲད་ཀྱི་ཡོད་རེད་སེམས་པ། རེད། ཡིན་ནའི་ཡང་ཁོང་ཚོ་ང་ཚོ་མང་ཆེ་ད་དཀའ་ངལ་འདི་སོ་སོ་གཅིག་པུ་ཉར་དུས་ད་ཡ། སོ་སོ་ཕ་མ་ལ་ཡང་ཅིག་ཤེས་མིན་ད་ཨ་ནི་སོ་སོ་གྲོགས་པོ་གྲོགས་མོ་གཉེན་ཉེ་རེ་ཚང་མ་ལ་བཤད་ཁག་པོ་བྱེད་ད། ཅོ་ཅོ་ཁྱེད་རང་གིས་ནི་ཁོང་ཚོ་ག་ལ་ད་མི་ལ་སོ་སོ་དཀའ་ངལ་འདི་བཤད་ཐུབ་ཀྱི་ཀོན་ཕི་ཌེན་ཊི་འདི་མི་འདུག་ནི་འོ་འདི་གི་རྒྱུ་རྐྱེན་གཙོ་བོ་ག་རེ་བསམ་གྱི་འདུག་ཚང་མ་གི་རྒྱུ་རྐྱེན་འདི་ངས་ཧ་གོ་ཐུབ་མ་ར་ལ་ཚང་མ་ལོག་ལོག་ཡ། ད་ང་ཉི་མ་པེ་ནིག་ཨ་ཊེག་ཡོང་དུས་ཙམ་པ་དེ་དུས་ཕལ་ཆེར་ཅིག་ཧ་ལོག་རེད། འདི་སེམས་ཀྱི་ད་འཕྲོད་བསྟེན་སྐོར་ལ་ནི་ཚོགས་པ་འདི་ཕལ་ཆེར་ད་ཡོད་ད་ཡོད་ཀྱི་རེད་ཡ། ང་ཞེ་དྲག་ཧ་གོ་མ་སོང་ད་དེ་རྒྱུ་མཚན་འདི་ད་ཅིག་ཉུང་དྲགས་ནས་ད་ཚོགས་པ་འདི་འདྲ་ཉུང་དྲགས་ནས་ནི་ད་ངས་ཧ་གོ་ཐུབ་མ་རེད་ར། ཨ་ནི་འོ་དེ་ཡིན་ཙང་ཨ་ནི་ད་ད་ལྟ་ད་སྤྱི་སེམས་ཚོགས་པ་དེ་འདྲ་འགོ་བཙུགས་རེད། ཨ་ནི་ད་ནང་བཞིན་འདྲ་གང་ད་ག་ལ་ད་མང་པོ་ད་སླེབས་ཐུབ་ན་ཨ་ནི་ཡག་པོ་འདུག་བསམ་གྱི་འདུག་ར། ཨ་ནི་ད་ཚོགས་པ་དེ་འདྲ་མང་པོ་ཡོད་དུས་ཙམ་པ་ཨ་ནི་གོ་རྟོགས་སྤེལ་ཡ་དང་ཨ་ནི་ལས་འགུལ་དང་ད་ནི་ག་ཚོད་མང་ཡོད་དུས་ཙམ་ཨ་ཝེར་ནེ་སི་དེ་ཤུགས་ཆེ་སྤྲད་ཐུབ་ར། ཨ་ནི་དེ་འདྲ་ཡིན་ཙམ་པ་ཨ་ནི་མི་མང་པོ་ཞིག་གིས་ད་ག་ལ་ད་སེམས་ཀྱི་དཀའ་ངལ་ཡོད་ར། སེལ་ཐུབ་བསམ་གྱི་འདུག་ར། དཔེ་བཞག་ན་ཨེ་འདྲ་འདྲ་རེད་ད། ད་ང་ཉི་མ་འདི་པེ་ནིག་ཨ་ཊེག་ལ་ན་དུས་ཙམ་པ་ལ་ང་དང་པོ་ཧ་ཡང་གོ་མེད། ང་ད་ང་ཅིག་ན་བསྡད་ཡོད་ར། འདི་པེ་ནིག་ཡིན་པ་ཧ་གོ་ཐུབ་མེད། ཁ་ཅིག་ན་ང་ལ་ལབ་མྱོང་ཡོད་མ་རེད་ར། རེད་རེད། ཁྱོད་ད་ཁྱོད་ལ་བྱུང་བསྡད་འདི་པེ་ནིག་རེད་ལབ་ནས་ཡ། རེད་རེད། ང་འོ་དེ་ཡོད་ར་ཧ་མ་གོ་ནས་དཔེ་ཟླ་བ་དཔེ་མང་པོ་འགྲོ་སོང་། ང་སུ་ཞེད་བསྡད་ཡོད་ཉི་མ་དང་པོ་ད་ང་གཟུགས་པོ་ཅིག་ན་ཚ་འགྲོ་ཡོད་ས་རེད་བསམ་མེད་ཡོད། ཨ་ནི་ད་བོད་པ་ཡིན་ན་རེད་ད་སྤྱི་ཚོགས་ནང་ཅིག་སོ་སོའི་སེམས་ཀྱི་ད་དཀའ་ངལ་འགྲོ་ཁྲིད་དེ་དེ་མི་གཞན་པ་ལ་བཤད་དུས་ཨ་ནི་ཅིག་གི་ད། མི་གཞན་པ་མི་དེ་གས་ད་ཡིད་ཆེས་ཐུབ་མི་འདུག་ཧ་ཅང་རེད་རེད། ཧ་ཅང་ཚོར་ཐུབ་མི་འདུག་ད། ད་ང་ལ་ཉི་མ་ང་ཉི་མ་དེ་འདྲའི་པེ་ནིག་ཨ་ཊེག་འགྲོ་ན་དུས་ང་གི་ཉི་མ་འགྲེལ་བཤད་ད་མི་གཞན་པ་རོགས་པ་དེ་གཉིས་ཀྱི་འགྲེལ་བཤད་ཡོད་དུས་ང་ཚོ་མགོ་བོར་ཚུགས་མི་འདུག་ད། འདི་ཨ་ནི་འདི་ཁ་ལོ་ད་ངས་འགྲེལ་བཤད་རྒྱག་ལ་ང་ལ་འདི་འདྲའི་བྱུང་གི་འདུག་ང་སྐྱིད་པོ་མེད་འདི་འདྲའི་ཆ་དུས་ཁ་ཤས་ཁོ་ཚོ་ལ་ཉིན་རེ་འདི་འདྲའི་བྱུང་ཡོད་མ་རེད་ཁ་བརྡ་ཡོད་མ་རེད། ཨ་ནི་ཁོ་ཚོ་ལ་འདི་འདྲའི་བྱུང་མྱོང་མེད་ན་ཁོ་ཚོ་གིས་ངེད་ཀྱི་སྐད་ཆ་འདི་སི་རི་ཡས་ལེན་ཐུབ་མི་འདུག་འདི་འདྲའི་ཡིན་དུས་ཙམ་པ་ལ་ད་མིན་འདི་ཁོ་ཚོ་ཧ་ཅང་མགོ་ཚོས་མ་གནང་ན་ཁོ་ཚོ་ལ་ད་གོ་རྟོགས་ གོ་རྟོགས་མེད་ར། གོ་རྟོགས་ཡོད་མ་རེད་ར། ད་འོ་དེ་ཡིན་ཙང་ཨ་ནི་ད་གལ་སྲིད་ཚོགས་པ་འགྲོ་འདི་འདྲའི་གོ་རྟོགས་སྤྲད་མཁན་འགྲོ་བྱུང་ན་ཨ་ནི་ཁོ་ཚོ་གིས་འགྲེལ་བཤད་ཡོད་རེད་ར། ཁྱོད་གཟུགས་པོ་ལ་གལ་སྲིད་འདི་འདྲའི་འགྲོ་ཅིག་ཧོབ་དེ་མེད་ལ་སྙིང་རྡོག་རྡོག་ད་བྱས་དབུགས་ནང་ཐོན་ཨ་ནི་ང་འདྲ་སྐྱིད་པོ་མེད་འདི་འདྲ་བྱེད་དུས། འདི་ལ་པེ་ནིག་རེད་འདི་འདྲ་གོ་རྟོགས་སྤྲད་མཁན་བྱུང་ན་ང་ཧ་གོ་ར་ར་འདི་པེ་ནིག་རེད་ནི། འདི་པེ་ནིག་ཡིན་པ་ཧ་གོ་ན་ཧ་གོ་ཐུབ་ན་ཨ་ནི་ང་ད་བྲལ་ལ་ལས་སླ་ར། རེད། ཁ་ཅིག་ན་འདི་ལ་པར་ང་ཁར་ཁར་བྱེད་དགོས་མེད་ཚང་མ་མགོ་ཚོས་ར་ར། ད་རྒྱུ་མཚན་གཅིག་འོ་དེ་རེད་བསམ་གྱི་འདུག་ར། འོ་དེ་ནི་ད་ཨ་ནི་ཚོགས་པ་དང་འདི་འདྲ་གང་མང་མང་ད་སླེབས་ཐུབ་ན་ཡག་ག་འདུག་བསམ་གྱི་འདུག་ཨ་ནི་གཉིས་པ་དེ་ཨ་ནི་ཅིག་སོ་སོ་དཀའ་ངལ་བྱུང་ན་འདི་ལ་སེམས་ཨ་ནི་འདི་ང་ཚོ་ཡང་ལབ་ཐུབ་མི་འདུག་ཡ། རེད་རེད། ཁ་ཤས་ལབ་ཐུབ་ཁ་ཤས་ལབ་ཐུབ་ཨ་ནི་ཕན་མ་ཐོགས། ཁ་ཤས་ཡང་ལབ་པར་ཐུབ་མི་འདུག་ཅིག་ངོ་འགྲོ་ཚར་ད་མི་གཅིག་གིས་གཅིག་ལབ་ཡིན་ན་ཅིག་ངན་འདྲ་ཆ་ལེ་འགྲོ་ཅིག་རྒྱལ་ཡོད་ན་འགྲོ་ཅིག་བསམ། འོ་དེ་འདྲ་འགྲོ་འདུག་རེད་བསམ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཞིག་ལ་སེམས་པ་དཀའ་ངལ་འཕྲད་ཀྱི་ཡོད་བསམ་གྱི་འདུག་ར། ཨ་ནི་ཁོང་ཚོ་ལ་ང་ཚོ་གི་ཁོང་ཚོ་དཀའ་ངལ་འདི་ཕ་མ་སྤུན་མཆེད་རེད་གྲོགས་པོ་གྲོགས་མོ་རེད་དེ་ཚོ་ལ་བཤད་ཐུབ་ཡས་ཀྱི་སེམས་ཤུགས་འདི་ག་འདྲས་སྤྲད་དགོས་རེད་བསམ་གྱི་ཡོད་ཅོ་ཅོ། དེ་གལ་ཆེན་པོ་རེད་ནོ་ར། སོ་སོ་ཅིག་ཁ་ལོ་ད་སོ་སོ་སེམས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་ར། སོ་སོ་དེ་ཉར་བཞག་ན་དེ་ར། འདི་ཤུགས་ཆེ་རུ་འགྲོ་ད། རེད་རེད། ཉི་མ་གཅིག་ཉར་ཉི་མ་གཉིས་ཉར། ཙ་ཙ་ཙ་ཨ་ནི་འདི་ཁ་ལོ་ད་མེན་ཊལ་བྷི་རེག་ཌའུན་རེད་ང་ཚོ་ཡོད་པ་ར། དེ་འདྲའི་ཆགས་ཡ་ཉེན་ཁ་འདུག་ར། སོ་སོ་གི་ཅིག་ སེམས་ནང་དཀའ་ངལ་འདྲ་བོ་འདི་འཕྲད་དུས་ཤར་རྐྱང་མ་ར་ཌའི་རེག་ཁོ་ར་སོ་སོ་གྲོགས་པོ་གྲོགས་མོ་ལ་འདི་ཡང་ལབ་རྐྱང་ཞུ་བ་ནོ་བ། དེ་ལ་ཁྱེད་ངོ་ཚ་ཡ་ཡོད་མ་རེད་ལ། དེ་ངོ་ཚ་དེ་སོ་སོ་ལྐུགས་པ་རེད་ད། ང་ཉི་མ་ངོ་ཚ་ཡོད་ད་འདྲ་ལས་ཡ། ད་ང་ད་ལྟ་ད་གྲྭ་ཚར་ར། ད་ང་ད་ལྟ་བསམ་བློ་བཏང་དུས་སོ་སོ་ཅིག་ཁ་ལ་ལྐུགས་པ་འདྲ་བོ་ཞིག་ཚོར་གི་འདུག་ཡ། ད་ང་ད་ལྟ་གྲྭ་ཚར་ཚར་རེད། ཡིན་ནའི་ད་ལྟ་ངེད་ཀྱི་མི་གཞན་པ་དེ་འདྲ་ལ་ང་ཉི་མ་འདི་བྱུང་རྒྱུ་ཤེས་ལ། ང་རང་ཉིད་ཅིག་ཁ་ལ་སེམས་པ་དེ་ལྷོད་ལྷོད་ཚར་འདུག་དེ་འདྲ་ཡིན་དུས་ཙམ་པ་ཁྱོད་ཚོས་དེ་འདྲའི་སེམས་ལ་དཀའ་ངལ་འཕྲད་དུས་ཡིན་གཅིག་མིན་གཅིག་ཅིག་ད་སོ་སོ་གི་ད་ཉེ་བོ་ད་ཕ་མ་ཡིན་ན་རེད། གྲོགས་པོ་ཡིན་ན་རེད། དགེ་རྒན་ཡིན་ན་རེད། ད་ཚོགས་པ་འགྲོ་སུ་ཡིན་ན་དེ་འདྲ་ལ་འདྲ་ཕར་ཁ་ཐུག་བ་ར་བཤད་ཐུབ་ན་ཨ་ནི་དེ་འདྲའི་ཕན་ཐོགས་བསམ་གྱི་འདུག་རེད་རེད། ཨ་ནི་གྲོགས་པོ་གྲོགས་མོ་ཡིན་ན་རེད། ཕ་མ་དེ་ཚོ་ཡིན་ན་རེད། ཁོང་ཚོ་སེམས་པ་དཀའ་ངལ་དེ་གོ་ཤེས་ཡ་དང་། དེ་སྒང་ལ་ཁོང་ཚོ་ལ་རོགས་པ་ག་ཅིག་ཡོད་མེད་ལག་ལེན་འདྲ་བསྟར་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། རེད། མཐའ་མ་དེ་ལ་ནི་ཅོ་ཅོ་གིས་ང་ཚོ་གཟིགས་མོ་བ་དེ་ཚོ་ལ་ཨ་ནི་མེ་སེ་ཇི་ལབ་རེད་ད། མཐའ་མའི་ཚིག་ག་འདྲ་རེ་ལབ་ན། དམིགས་བསལ་ཁྱད་ལ་མེད་ར། ད་ང་འདི་ལ་ཉན་འགྲོ་སོང་། ད་ད་རིང་གཅེས་སེམས་ཚོགས་པ་ཨ་ནི་དམིགས་བསལ་ད་སེམས་ཀྱི་དཀའ་ངལ་དང་མི་གཞན་པ་ལ་རོགས་པ་བྱེད་ཡ་དང་དེ་འདྲའི་ང་ཚོ་ད་ལྟ་ཊོ་པིག་འོ་དེ་གས་བཤད་དེ་རེད་ལ། ཨ་ནི་འདི་སྐོར་ལ་ཏིས་ལབ་ན་ཨ་ནི་ད་ལྟ་ངའི་ནང་ལོགས་ལ་ཡོད་སྲིད་རེད་ལ། སེམས་དཀའ་ངལ་དེ་འདྲ་འཕྲད་དེ་ཡོད། ཁྱེད་ཚོས་དེ་འདྲའི་སེམས་ནང་གི་དེ་འདྲའི་དཀའ་ངལ་འགྲོ་དང་སྡུག་བསྔལ་འགྲོ་ཡོད་དུས་ཨ་ནི་འོ་དེ་དཀའ་ངལ་དེ་མི་གཞན་པ་ལ་བཤད་ཐུབ་ན་ཡག་པོ་རེད་ད། ད་ལྟ་ངས་བཤད་ན་ད་ལྟ་གཅེས་སེམས་ཚོགས་པ་ད་ལྟ་ད་གསང་བ་ས་ནས་ད་གསང་བ་ས་བ་ར། ཁོང་ཚོ་ལ་ཡང་འབྲེལ་བ་བྱེད་འགྲིག་རེད། ཨ་ནི་ཡང་མིན་ན་ཁྱེད་ཚོ་གི་བདེ་བོ་ཡོད་ན་ཨ་ནི་ང་ལ་ཡང་དེ་འདྲའི་སྒེར་ལ་དེ་མེ་སེ་ཇི་བཏང་ནས་ཨ་ནི་བཤད་ན་འགྲིག་གི་རེད། ངེད་ཀྱིས་ང་རང་ངོས་ནས་རོགས་པ་ག་རེ་བྱེད་ཐུབ་གང་ཐུབ་བྱེད་ཐུབ་བྱེད་དགོས་ར། ཕར་ཚུར་ནམ་རྒྱུན་དུ་ཨ་ནི་གཅིག་གཅིག་ལ་རོགས་པ་བྱེད་ར། ཨ་ནི་སེམས་པ་བཟང་པོ་བྱེད། ཨ་ནི་རེད། སོ་སོ་སེམས་པ་བཟང་པོ་བྱེད་འདི་ལ་ཨ་ནི་བསམ་བློ་བཏང་འདི་ལ་ང་ཚོ་སེམས་ཀྱི་དཀའ་ངལ་འདུག་ལས་ད་གཅིག་ད་ཡ་སོ་སོ་ཏིས་ཅིག་ཧ་ལོ་རེད། ཏིས་ཅིག་རང་གཅེས་འཛིན་ལས་ར། རང་གཅེས་འཛིན་ཏིས་ཅིག་ཤུགས་ཆེ་ལས་ད་ང་ཡང་ང་ད་ད་ལྟ་བསམ་བློ་བཏང་ར། ང་ཉི་མ་ཏི་ཉི་མ་ད་ལྟ་ང་ཉི་མ་བསམ་བློ་བཏང་ན་ང་ཉི་མ་ང་རང་ལ་ཏིས་ཅིག་རང་འདོད་ཚ་བོ་ཡོད་འགྲོ་ཞིག་ལ་བྱས་ཡོད། ཁ་ཅིག་ན་ང་རང་གཅིག་པོ་བསམ་བློ་བཏང་བསྡད་ཡོད། ང་ག་རེ་བྱུང་ཡོད་ན་ང་ག་རེ་བྱས་ཡོད་ན་ང་སྐྱིད་པོ་མི་འདུག་ང་ལས་དོན་ཤུགས་ཆེན་པོ་སླེབས་འདུག་ཡ། ཨ་ནི་ད་སོ་སོས་སྒོམ་རྒྱག་དུས་ད་སྙིང་རྗེ་སྒོམ་འགྲོ་དང་འདི་ཉམས་ལེན་བྱེད་དུས་ཙམ་པ་ལ་ཨ་ནི་སེམས་ཅན་གཞན་པ་ཞིག་སྡུག་བསྔལ་དེ་གའི་ཚོར་དགོས་ལ། ཨ་ནི་སེམས་ཅན་གཞན་པ་སྡུག་བསྔལ་དེ་གའི་ཚོར་དུས་ཁྱོད་ར་ཞིག་ད་སོ་སོའི་དཀའ་ངལ་འཕྲད་བསྡད་ཡོད་ལ་འོད་ཆུང་ཆུང་དུ་གྱུར་འོད་ཆུང་ཆུང་རུ་མཐོང་ཡ་ཡོད། ཨ་ནི་དེ་འདྲ་མཐོང་དུས་ཨ་ནི་སེམས་ཅན་གཞན་པ་དེ་གའི་དཔེ་སྙིང་རྗེ་ཡོད། སྙིང་རྗེ་སྐྱེ། ཨ་ནི་སོ་སོ་གི་ད་སེམས་ཀྱི་སྡུག་བསྔལ་ཡིན་ན་དཀའ་ངལ་ག་རེ་ཡིན་ན་འོ་དེ་དཔེ་ད་ཆུང་རུ་འགྲོ། ཨ་ནི་སོ་སོ་དཔེ་སྐྱིད་པོ་ཆེ་རུ་འགྲོ་ར་ཡ། འོ་དེ་ཡིན་ཙང་ཨ་ནི་སེམས་པ་བཟང་པོ་བྱེད་ལ་འོ་དེ་ཡིན། ད་རིང་བདེ་སྐྱིད་དང་ཡང་བསྐྱར་ཐུགས་རྗེ་གནང་། དཔེ་དགའ་བོ་བྱུང་། ཨ་ནི་ཅོ་ཅོ་ལགས་པས་ང་ཚོ་གཅེས་སེམས་ཚོགས་པ་ངོས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ལ། ང་ཚོ་ག་ལ་བར་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨེ་འདྲ་འགྲོ་ད་ལས་རིམ་ད་ཅིན་ཅི་ཅིན་ཅི་རེད། འགོ་བཙུགས་ཚུགས་རེད། ད་ང་ཚོ་ད་ཅོ་ཅོ་ཡིན་ན་སྙན་གྲགས་ཆེན་པོ་འགྲོ་ར། ད་ང་ཚོ་གི་ག་རེ་ཨེ་འདྲ་འགྲོ་ལི་རེད་བསམ་མ་སི་ར། ཡིན་ནའི་ད་ཅོ་ཅོ་ང་ཚོའི་ཚོགས་པ་གི་ལས་རིམ་ལ་ཕེབས་པ་དགའ་བོ་བྱུང་སོང་། དཔེ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ཅོ་ཅོ་གིས་གསུངས་པ་ནང་བཞིན་མི་གཞན་པ་ལ་རོགས་པ་བྱེད་ཡ་དང་། སོ་སོའི་སེམས་ལ་དཀའ་ངལ་ཡོད་ན་ཨ་ནི་གཉེན་ཉེ་རིགས་དང་གྲོགས་པོ་གྲོགས་མོ་དེ་ཚོ་ལ་བཤད་གལ་ཆེན་པོ་རེད་བསམ་གྱི་འདུག་ར། སོ་སོ་འོན་ཏེ་ལ་ངོ་ཚ་སྣང་མ་བྱས་ནས་ཨ་ནི་བཤད་ན་ཁྱོད་རང་ལ་རོགས་པ་རག་ཡི་རེད། ཁོང་ཚོ་ཡིས་རོགས་པ་བྱེད་ཐུབ་རེད་བསམ་གྱི་འདུག་ར། ད་ལྟའི་ཆ་ལ་ང་ཚོ་ད་ག་ལོར་ལག་ཐོགས་ཁ་པར་འདི་མི་ཚང་མ་ལག་པ་ཡོད་དུས་ཨ་ནི་སེམས་ཀྱི་འཕྲོད་བསྟེན་སྐོར་ལ་ཨེ་ཝེར་ནེ་སི་ཡོད་བསམ་གྱི་འདུག་ར། མི་སུ་ཡིན་ནའི་ད་སོ་སོ་ལ་སེམས་ཀྱི་དཀའ་ངལ་བཤད་ཨེ་འདྲ་འགྲོ་བྱེད་དུས་ཡོང་པ་ལ་ཁོང་ཚོ་ལ་རོགས་པ་བྱེད་ཡ་དང་ཁོང་ཚོ་ལ་ད་བསམ་ཤེས་བྱས་ཏེ་དཔེ་གལ་ཆེན་པོ་རེད་ར། ཨ་ནི་བྱས་ཙང་ཨ་ནི་ད་ཚང་མ་གིས་ཨ་ནི་ཕར་ཚུར་རོགས་པ་བྱས་དང་སེམས་ཀྱི་དཀའ་ངལ་དེ་ཚོ་སེལ་ཐབས་བྱེད་རེ་བ་ཡོད་ར། ཨ་ནི་མཐའ་མ་དེ་ལ་ཨ་ནི་ཅོ་ཅོ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ང་ཚོའི་ལས་རིམ་ད་རང་མཚམས་བཞག་ཡིན་ར། གཟིགས་མོ་བ་ཚང་མར་བཀའ་དྲིན་ཆེ། ཨ་ནི་ང་ཚོ་སྤྱི་ཚོགས་དྲ་ལམ་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་ཨ་ནི་ཡུ་ཊུབ་ལ་སོགས་པ་ནང་ལོགས་ལ་ད་ག་ལོར་ང་ཚོ་གི་སེམས་ཀྱི་དཀའ་ངལ་སྐོར་ལ་གོ་རྟོགས་སྤེལ་ཡ་དང་ཨ་ནི་ང་ཚོ་མི་གཞན་པ་ལ་རོགས་པ་བྱས། དམིགས་བསལ་རོགས་པ་བྱས་ཏེ་དགེ་འདུན་པ་དང་བཙུན་མ་རྣམས་གྲོང་ཁྱེར་ལ་ད་ལས་ཀ་ཕྱག་ལས་འགྲོ་ཡོད་ན་ཨ་ནི་ང་ཚོ་ལ་འབྲེལ་བ་བྱས་ན་འགྲིག་ར། ང་ཚོ་སློབ་ཕྲུག་དེ་ཚོ་དུས་ཚོད་སྟོང་པ་སུ་ལ་ཡོད་ན་ང་ཚོ་ཨེ་འདྲ་བྱས་ནས་རོགས་པ་བྱེད་ཀྱི་འཆར་གཞི་ཡོད། ཨ་ནི་བྱས་ཙང་ཨ་ནི་འབྲེལ་བ་གནང་རེ་བ་ཡོད། ཐུགས་རྗེ་གནང་།